ཡ་ནི། འབའ་ལ་དཀར་སྤྲུལ་སྐུ་ཐུབ་བསྟན་རྡོ་རྗེ་མཆོག་ལ་སྐྱབས་སུ་མཆི། རང་གི་རྩ་བའི་བླ་མ། འབའ་ཆོས་ལྡན་དགོན་གྱི་དགོན་བདག་འབའ་པ་ཡོངས་རྫོགས་ཀྱི་རྩ་བའི་བླ་མ། ཨོ་ལ་དཀར་སྤྲུལ་སྐུ་མཆོག་ལ་སྐྱབས་སུ་མཆི་ཟེར་ཞུ་ཡ་དེ་ཡིན། ད་དེ་འདྲའི་ཐོག་ནས་མ་ནི། འབའ་པ་མི་རྣམས་ཀྱིས་རང་གི་རྩ་བའི་བླ་མ་ཅིག་མཇལ་ཁོ་ཨ། སྔོན་ལ་འབའ་ལ་དཀར་སྤྲུལ་སྐུ་ཐུབ་བསྟན་རྡོ་རྗེ་ཅིག་མཇལ་ཁོ། ཨ་ནི་དེ་ནས་ཞོར་ལ་མ་བྱས་ནས་ད། དུས་སང་ང་རང་ཚོ་འབའ་པ་ཕྱི་ལོགས་བསྡད་མཁན་ཡིན་ན། འཛམ་གླིང་འབའ་པ་ཚོགས་པ་ཞིག་བཙུགས་ཤག་ཟེར་གྱི་འདུག་བ། འཛམ་གླིང་འབའ་པ་ཚོགས་པ་བཙུགས་བྱས་ནས་དེ་ནི། ང་ཚོ་འབྲས་སྤུངས་སྒོ་ཁང་ཚན་གྱི་དགེ་བཤེས་བློ་བཟང་ཕན་བདེ་ལགས་རྒྱབ་རྩ་བྱེད་ཀྱི་ཡིན། དེ་རྣམ་པ་སྟོན་བྱས་ནས་ད་དྲ་ལམ་ཐོག་ལ་ཞེ་པོ་ཅིག་ངར་གྱི་འདུག་ཟེར། དེ་ནི་གོ་ཡས་འདུག་དེ་ནི་འདི་བསམ་པ་ད་ང་ཡང་ཕ་ཡུལ་གཅིག་པ་ཡིན་པ་ཆ་ནས། ཨོ་བསམ་ཚུལ་ཚིག་ཁ་ཤས་ཅིག་ཞུ་ཡས་ཡིན། ད་རྒན་བློ་བཟང་ཕན་བདེ་ལགས་རྒྱབ་རྩ་བྱེད་པ་དེ་ནི་དཔེ་མ་སྲིད་ཡག་པོ་རེད། ཨ་ནི་འབའ་པ་ཕ་ཡུལ་གཅིག་པ་ཚང་མ་ལ་ཅིག་ཁ་ཞེ་གཉིས་མེད་ཀྱི་རྒྱབ་རྩ་བྱེད་མཁན་ཡིན་ན་ནི། དེ་ནི་སྙིང་ཐག་པ་ནས་ཐུགས་རྗེ་ཆེ། བཀའ་དྲིན་ཆེ་འདུག་ཟེར་ཞུ་ཡ་ཡིན། ད་ཅི་དྲ་ལམ་ཐོག་ལ་ང་དྲ་ལམ་སྟོང་པ་ནས་ང་བྱས་པ་ལས། ཨ་ནི་ལག་ལེན་འདྲ་པོ་བསྟར་ཐུབ་ན་ནི་ཡག་པོ་རེད། ཁ་སྐད་བཤད་པ་ནང་བཞིན། ཨོ་རྒན་བློ་བཟང་ཕན་བདེ་ལ་རྒྱབ་རྩ་བྱས་དེ་ཚོ། ཨོ་ལས་འགུལ་དེ་ནི་སྤེལ་བ་འདི་ནི་དཔེ་མ་སྲིད་ཡག་པོ་རེད། ཡིན་ནའི་ད་ང་རང་ཚོ་མི་དེ་ཚོ། ཨོ་བོད་པ་སྤྱི་བཏང་བོད་པ་སྤྱི་ཚོགས་ནང་ལ་འབའ་པ་མི་དེ་མགོ་བདེ་པོ་ཡོད་རེད། མི་མགོ་བདེ་པོ་དང་རང་བཞིན་ནི་བརྟན་པོ་བསྡད་ཀྱི་མ་རེད་ཟེར་གྱི་ནི་ཞེ་ནས་བཤད་སྲོལ་འདུག་བ། དེ་ནི་ཡིན་དུས་བསམ་པ་ད། གུས་པ་རང་ཉིད་ནི་ག་རེ་ཞུ་ཡ་ཡོད་ཟེར་ན། ཨ་ནི་རྒན་བློ་བཟང་ཕན་བདེ་ལགས་རྒྱབ་རྩ་དང་རྒྱབ་སྐྱོར་ཡོད་ཟེར་བའི་ཐོག་ནས། ད་གོ་འདེད། རྒན་གོ་ཕན་བདེ་ཁོ་རང་འགའ་ཐོག་ས་ཡུལ་དུ་ས་སླེབས་ན། ཨ་ཕ་རང་གི་འཇོན་ན་འཇོན་ར་མ་གཏོགས། ཕ་ཡུལ་གཅིག་པ་ཅིག་ཡོད་ཟེར་ད་དྲ་ལམ་ཐོག་ལ་བོད་ཤོག་བཤད་འདི་མཁན་དེ་ཚོ་ནི་དཀའ་ལས་ཁག་པོ་རེད། ད་དངོས་གནས་དྲང་གནས་ཡུལ་འདྲ་པོ་ཅིག་ཐུག་ཅིག་ནི་ཕ། ཅིག་གི་སྲོག་འདྲ་པོ་ཅིག་ཟེར་ན་མི་འདུག་མི་རྒྱུ་ཟོལ་གསུམ་གྱི་འགྲོ་སོང་གཏོང་དགོས་ཡས་ཀྱི་དུས་འདྲ་པོ་ཅིག་སླེབས་ན་ནི་100%ཐམ་པ། འབའ་བློ་བསྟན། འབའ་པ་བློ་བཟང་བསྟན་འཛིན། ད་ཁོས་100%བྱེད་ཀྱི་རེད། ཁ་གི་བཤད་པ་ནང་བཞིན་ལག་ལེན་བསྟར་གྱི་རེད་བསམ་པའི་ཡིད་ཆེས་ཡོད། ཨ་དེ་མ་གཏོགས་དྲ་ལམ་སྟོང་པ་ཐོག་ལ་ང་འདི་མཁན་དེ་ཚོ་སྤྲད་དེ། ང་ཚོ་རྒྱུས་ཡོད་རེད་བ་ལོ་མང་པོ། བྱས་ཙང་ཡབ་གཞིས་ཚོ་ལ་མ་དགའ་བ་ཡིན་ཙང་། མང་པོ་ཅིག་བཤད་ནི་མ་ཟད་འདི་ལ་དོན་ནི་སྤོ་གི་མ་རེད། འོ་དེ་རེད། དོན་དག་རྡོག་རྡོག་སྔོན་མ་འབའ་པ་རྒན་ཡེ་ཤེས་ཟེར། འབའ་པ་རྒན་ཡེ་ཤེས་ཀྱི་ཕ་ཡུལ་གཅིག་པ་ཡོད་རེད། གྲོང་པ་གཅིག་པ་ཡོད་རེད། སྤུན་ཀྱག་འགྲོ་མཁན་ཡོད་རེད། ད་གདན་ས་གསང་ནི་ནི་པ། འབའ་པ་རྒན་ཡེ་ཤེས་དོན་དག་ལ་སྲོག་བློས་ཐུབ་མཁན་ཟེར་ནི་ཡོད་རེད། འབའ་པ་རྒན་ཡེ་ཤེས་ཕ་གི་ཚ། པའི་ལམ་ཁ་ནས་ཕར་ཡོང་པ་མིག་མཐོང་པས་ན་ཡར་ལངས་ནས་སྒུར་སྒུར་བྱས་ནས་མར་གུས་ཞབས་ཞུ་མཁན་དེ་འདྲ་ཡོད་རེད། ད་མང་པོ་ཡོད་རེད། ད་ང་མང་པོ་བརྗེད་ཡོད་རེད། འོ་དེ་དུས་ང་ཚོ་ལོ་ཆུང་ཆུང་རེད་བ། འོ་ད་མི་དེ་ཚོ་ཞེ་པོ་ཅིག་རེད་ཤག་ཕ་ཡུལ་གཅིག་པ་ཞེན་ཁོག་ཞེ་པོ་འདུག་དྲན་བསྡད་ཀྱི་ཡོད། ཡིན་ནའི་མཐའ་མ་རྒན་ཕ་དགོངས་པ་རྫོགས་ཚར་དུས་རྡ་རམ་ས་ལའི་སྐུ་སྒེར་ཡིག་ཚང་ནང་ལ་ཨ་མདོ་གི་གཅིག་གིས། ད་ང་ད་ལྟ་མིང་དེ་གསལ་པོ་ཤེས་ཡ་མི་འདུག་དེ་ནས་འབའ་པ་རྒན་ཡེ་ཤེས་ཐོག་ལ་ཕར་སྡུག་ཅག་གོང་ནང་བཤད་ནས་ཤོག་བཤད་དང་ལོག་བཤད་བྱས། འབའ་པ་རྒན་ཡེ་ཤེས་ཟེར་དེ་ད་ནི་ཕར། འོ་ད་མི་ཚེ་མི་རབས་ལ་ཕར་ནག་པོ་བཟོ་ཡ་གི་བསམ་བློ་བཏང་ནས་ཤོག་བཤད་ལོག་བཤད་ཞེ་པོ་ཅིག་བྱས་ཡོད་རེད། འོ་དེ་ཚོའི་སྐབས་ལ་ཡ་དེ་ནས་ང་ཚོ་འབའ་པ་ཡོངས་སུ་ཚོགས་པ། འཇང་ཏིང་ཏིང་སྐྱ་སེར་གཉིས། གྲྭ་པ་བླ་མ་དགེ་བཤེས་གྲྭ་ལོག་བླ་ལོག་ལ་སོགས་པ། ཚང་མ་ཧ་མ་གོ་ཟུག་ཟུག་ཅིག་བསྡད་ནས་ཚིག་གཅིག་བཤད་ཕོད་མཁན་ཡོད་མ་རེད། ནང་དེ་བོད་ཤོག་བཤད་འདི་མཁན་ཚང་མ་འཇང་ཏིང་ཏིང་རེད། འོ་དེ་འདྲ་པོ་ཅིག་ང་ནང་ནུ་ས་ས་དུས། ད་རེས་རྒན་བློ་བཟང་ཕན་བདེ་ལགས་ལ་ཞེ་པོ་ཅིག་བྱེད་ཀྱི་ཡིན། འཛམ་གླིང་འབའ་པ་ཚོགས་པ་འདི་བཙུགས་ཕྱིན། ཞེ་པོ་བྱེད་ཀྱི་ཡིན་ཟེར་ཞེ་པོ་ངར་གི་འདུག་ཟེར་གི་འདུག་ཡག་པོ་རེད། ཡིན་ནའི་ང་ནི་ཕན་ཐོགས་མ་རེད། ལག་ལེན་བསྟར་ཡ་དེ་གལ་ཆེ་བོ་རེད། ལག་ལེན་བསྟར་ཟེར་དུས་འཁྲུག་པ་རྒྱག་ཡ་ནི་འཛིང་ས་འགྲོ་ཡ་དེ་ནི་གལ་མ་རེད་བ། འོ་དེ་ཡིན་དུས་བསམ་པ་གང་ལྟར། ཕྱོགས་གཅིག་ནས་ཅིག་ད་སྙིང་འདྲ་པོ་ཞིག་སད་ནས། འབའ་པ་ཡར་ལངས་པ་དེ་ནི་དཔེ་མ་སྲིད་ཡག་པོ་རེད། དགའ་པོ་བྱུང་ཞུ་ཡ་དེ་ནི་ཡིན། ཡིན་ནའི་མཐའ་མ་དེ་འགག་དོག་ས་སླེབས་སོང་ན་ནི། རྒན་གོ་ཕན་བདེ་ཁྱོད་རང་རང་། ཨ་ཕ་རང་གི་འཇོན་དགོས་ན་མ་གཏོགས། དེ་ནི་མི་ལ་རོགས་བྱེད་དགོས་ན་དཀའ་ལས་ཁག་པོ་ཞེ་པོ་རེད། འོ་ཞུ་ཡ་དེ་ནི་ཡིན། དེ་ཡིན་དུས་བསམ་པ་ད་གང་ཐད། ད་རེས། འོ། རྒན་གོ་ཕན་བདེ་གི་རྒྱུ་རྐྱེན་དེ་ལ་བརྟེན་བྱས་ནས། ཨ་ནི་འབའ་པ་དེ་ཚོ་ཡ་ཚོགས་པ་ནང་ཅིག་བཙུགས། མིང་ཡང་འཛམ་གླིང་འབའ་པ་ཚོགས་པ་བཙུགས། དེ་འདྲ་ཅིག་བྱེད་ཡ་དེ་ལས་འགུལ་དེ་འདྲ་སྤེལ་བ་དེ་ནི་དཔེ་མ་སྲིད་ཡག་པོ་རེད། དགའ་པོ་བྱུང་། རྒྱབ་སྐྱོར་ཡོད་ཟེར་ཞུ་ཡ་དེ་འདྲ་རེད། འོ་ཡ་ད་དེ་ནི་ཚང་མ་ལ་